བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147 རབ་གནས་ལྕགས་བྱི་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་24དང་ཕྱི་ལོ་2020ལོའི་ཟླ་བ་བདུན་པའི་ཚེས་14རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་ཀྲིཤ་ནའི་རྣམ་ཤེས་ཚོགས་པའི་ཚོགས་མི་གོར་གོ་པལ་དཱས་མཆོག་དང་ལྷན་གསུང་མོལ་མཛད་པའི་སྐོར་དང་། འདི་ལོའི་སྲིད་སྐྱོང་སློབ་ཡོན་བཞེས་མཁན་སློབ་ཕྲུག་19བྱུང་བའི་སྐོར། བོད་མི་ཆབ་སྲིད་བཙོན་ཟུར་གྲྭ་འཕྲིན་ལས་ཆོས་ལྡན་ལགས་འདས་གྲོངས་སུ་གྱུར་བའི་སྐོར། བོད་ནང་གི་གནས་སྟངས་སྐོར་ཞེས་པའི་བརྗོད་གཞིའི་ཐོག་སུད་སི་དོན་ཁང་ནས་དྲ་ཐོག་བརྒྱུད་གོ་སྒྲིག་ཞུས་དོན་འཁེལ་བའི་སྐོར། ནང་སྲིད་ལས་ཁུངས་ཀྱི་སོ་ནམ་སློབ་སྟོན་པ་ཚོར་དྲ་ཐོག་ཟབ་སྦྱོང་ཐེངས་དང་པོ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱལ་སྤྱིའི་ཀྲིཤ་ནའི་རྣམ་ཤེས་ཚོགས་པའི་ཚོགས་མི་གོར་གོ་པལ་དཱས་མཆོག་རྣམ་གཉིས་གསུང་མོལ་མཛད་ཡོད་པ་རེད། དེ་ཡང་དེ་རིང་རེས་གཟའ་མིག་དམར་ཉིན་རྒྱ་གར་གྱི་སྔ་དྲོ་ཆུ་ཚོད་8པའི་ཐོག་མཛད་རིམ་དབུ་འཛུགས་མཛད་པ་དང་། ཆུ་ཚོད་1ལྷག་གི་གསུང་མོལ་འདིའི་སྐབས་གཙོ་བོ་ཆོས་ལ་དད་པ་ཡོད་དམ་མེད། ཆོས་ཕྱོགས་བཀའ་མོལ་གང་ཡང་མེད་པར། གཞི་རྩའི་མི་ཡི་ལྷན་སྐྱེས་ཀྱི་རང་གཤིས་བྱམས་བརྩེ་དང་མི་ཡི་རིན་ཐང་གོང་མཐོར་གཏོང་ཐབས་དང་། རང་དང་གཞན་སྤྱི་དང་སྒེར་ཡོངས་ལ་བདེ་སྐྱིད་བསྐྲུན་ཐབས་བཅས་ཀྱི་སྐོར་བཀའ་མོལ་རྒྱ་ཆེ་མཛད་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་ཀྱི་རྒྱ་གར་སྤྱི་ཚོགས་ནས་ཕྱིའི་དངོས་པོ་ཡར་རྒྱས་ལ་དོ་སྣང་ཤུགས་ཆེ་སྤྲད་ཡོད་པ་དང་། འོན་ཀྱང་ལོ་ངོ་སྟོང་ཕྲག་ཁ་ཤས་གོང་ལ་དར་བའི་རྒྱ་གར་གྱི་རིག་གཞུང་ངོ་མ་དེ་བྱམས་དང་བརྩེ་བ། འཚེ་མེད་ཞི་བ་སོགས་ནང་གི་བསམ་བློ་དང་འབྲེལ་བའི་བཟང་པོའི་ཡོན་ཏན་དེ་དག་ལ་དོ་སྣང་དེ་ཙམ་མ་བྱས་པར་འཐུས་ཤོར་ཕྱིན་ཡོད། རྒྱ་གར་གྱི་སྲོལ་རྒྱུན་གྱི་རིག་གཞུང་འཚེ་མེད་ཞི་བའི་ལྟ་གྲུབ་དང་། བྱམས་བརྩེ་ཉམས་ལེན་ཕྱུག་པོ་ཡོད་པ་དེ་དག་ནི་དེང་དུས་འཁྲུག་ཆ་དོད་པོའི་འཛམ་གླིང་སྟེང་གི་དཀའ་ངལ་སེལ་རྒྱུར་ནུས་པ་ཡོད་སྟབས། དགོས་མཁོ་ཆེན་པོར་གྱུར་ཡོད། དེར་བརྟེན་༸གོང་ས་མཆོག་གིས་རིག་གནས་འདི་བཞིན་རྒྱ་གར་ནང་སླར་གསོ་བྱ་རྒྱུ་གལ་ཆེན་པོ་ཡིན་པ་དང་། སླར་གསོ་བྱེད་ལུགས་བྱེད་སྟངས་དེ་ཡང་ཆོས་དང་མ་འབྲེལ་བའི་ཐོག་ནས་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་སློབ་ཁྲིད་བརྒྱུད་སླར་གསོ་བྱེད་དགོས་པའི་བཀའ་སློབ་སྩལ་ཡོད་པ་རེད། ཕྱོགས་མཚུངས་༸གོང་ས་མཆོག་གིས་ཆོས་ལུགས་མཐུན་སྒྲིལ་གོ་རྒྱལ་དང་། གོ་ལའི་ཚ་དྲོད་རྒྱས་པའི་དཀའ་ངལ་སོགས་ཁོར་ཡུག་སྲུང་སྐྱོབ་ཐོག་དོ་སྣང་བྱེད་དགོས་པ་སོགས་ཀྱི་བཀའ་སློབ་ཡང་སྩལ་ཡོད་པ་རེད། I always talking about these India's 1000-year-old inner value. So usually I describe myself as a messenger of Indian thought. Amazing. Huh? I always used to talk ahimsa, Yeah. Karuna. And also, you see, when I talk these things, again, Indian tradition, secular, not based on religion. Simply use our Yes. mind, our intelligence, not talking about God, not talking about next life, simply how to carry day by day peaceful, Yeah. calm mind, like that. Yes. Yes. So now, India, Yes. recent decades, I think India also, you see, some way neglect these 1000-year-old India's knowledge about inner world. Yeah. Now, India, this knowledge is your own knowledge. So question of just revival. Yes. Not introduce something new from outside. No. Your own 1000-year-old tradition, that should revive in education field. Few temples, you see, few monasteries are not sufficient in education. Should include education about our inner world, a secular way. Yes. ཁ་སང་རེས་གཟའ་ལྷག་པའི་ཉིན་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་CBSEགིས་འཛིན་རིམ་12ཀྱི་རྒྱལ་ཡོངས་ཡིག་རྒྱུགས་ཆེན་མོའི་གྲུབ་འབྲས་དེ་བཞིན་གསལ་བསྒྲགས་གནང་ཡོད་པ་རེད། ཕྱི་ལོ་2013ལོར་སྲིད་སྐྱོང་སློབ་ཡོན་ཐོག་མར་དབུ་འཛུགས་གནང་བ་ནས་བཟུང་། འདི་ལོར་སྲིད་སྐྱོང་སློབ་ཡོན་བཞེས་མཁན་སློབ་མའི་གྲངས་19བྱུང་འདུག་པ་མ་ཟད། ཁོང་རྣམ་པའི་ཡིག་རྒྱུགས་ནང་བརྒྱ་ཆ་95ཡན་ལོན་ཐུབ་པ་བྱུང་འདུག་འདི་ལོའི་སྲིད་སྐྱོང་སློབ་ཡོན་བཞེས་མཁན་སློབ་མ་རྣམས་མ་སུ་རི་བོད་ཁྱིམ་དང་མོན་གྷོ་སམ་བྷོ་ཊ་གཏན་སློབ། སེ་ལ་ཀུའི་བོད་ཁྱིམ། སུ་ཇཱ་བོད་ཁྱིམ། ཧ་བ་པུར་གཏན་སློབ་བཅས་ནས་རེད་འདུག་གནས་ཚུལ་དེ་དང་འབྲེལ་དེ་རིང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་ཤེས་རིག་ལས་ཁུངས་ཀྱི་གསར་འགོད་གསལ་བསྒྲགས་ཤིག་གནང་སོང་། ད་ལྟའི་དྲུང་པ་བསྟན་འཛིན་རྡོ་རྗེ་ལགས་ནས་དེ་གནང་གི་རེད། ཕལ་ཆེར་སློབ་ཕྲུག་90གཡས་གཡོན་ཅིག་ལ་རེད་བ། བརྒྱ་ཆ་90ཡར་ལོན་མཁན་དེ་འདྲས་བྱས་འདུག་ འདི་ཡོང་དུས་སྒང་ལ་ང་ཚོའི་སློབ་ཕྲུག་ཡིག་ཚད་བཏང་མཁན་1000་ལྷག་ཙམ་ནས་ད་དངོས་སུ་ཁ་སོ་རྒྱུགས་འཕྲོད་མཁན་900་ལྷག་ཙམ་ནས་90་གཡས་གཡོན་ཟེར་དུས་སྒང་ལ་ཧ་ལམ་90%་ལྷག་ལོན་པ་རེད། ད་འདི་དགའ་པོ་ཞེ་དྲག་བྱུང་སོང་། རྒྱུ་མཚན་ཁག་འགའ་ཤས་ཅིག་ཡོད། ད་ནམ་རྒྱུན་ནས་ད་ཉེ་ཆར་ད་རྒྱ་གར་གསར་འགྱུར་བརྒྱུད་ལམ་ཁག་ནས་རྒྱ་ནག་དང་ཨ་ནི་རྒྱ་གར་གྱི་ས་མཚམས་ལ་གནད་དོན་ཆེན་པོ་བྱུང་བའི་སྐབས་ལ་ཨ་ནི་ངས་ད་ཡོངས་གྲགས་རེད་དེ་མཛུ་གུ་ལྔ་གི་བཤད་ཡས་ཡོད་རེད་བ། ཡོངས་གྲགས་རེད། ད་མཛུ་གུ་ལྔ་འདི་ཧ་ཏེ་འདི་ཀུན་ཡོངས་གྲགས། ད་འདི་དུས་གང་ཤེས་ཡོན་དང་འབྲེལ་བའི་ཐོག་ནས་སྔོན་མ་ནས་ངས་མཛུ་གུ་ལྔ་བཤད་བསྡད་ཀྱི་ཡོད། ད་གྲུབ་འབྲས་ག་འདྲས་ཅིག་སྨྲས་པ་ཡིན་ན་ཡང་ཨ་ནི་སུས་བྱས་པ་ལ་བརྟེན་ནས་བྱུང་བ་རེད་ལབ་ན། དང་པོ་སྒྲིག་འཛུགས་གཙོ་ཆེ་ཤོས་ཤེས་རིག་ལས་ཁུངས་ཀྱིས་མཐུན་རྐྱེན་སྦྱར་བ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། རེད་བ་ལ། ད་འཆར་གཞི་བཏིང་དགོས་རེད། མཐུན་རྐྱེན་སྦྱར་དགོས་རེད། འདི་ཨ་ནི་ཤེས་རིག་ད་བཀའ་བློན་འབུམ་རམས་པད་མ་དབྱངས་ཅན་ལགས་ནས་ཧ་ལས་པའི་ད་ལས་ད་ག་ཚོད་དགོས་རེད། ནད་ཡམས་འདི་སྐབས་ལ་ཡིན་ན་ཡང་སློབ་ཚན་འདི་གའི་ཚང་མ་ག་ཚོད་དགོས་རེད། ང་ཚོ་བོད་ཀྱི་བརྙན་འཕྲིན་ཁང་ཨ་ནི་ཐད་གཏོང་གཟིགས་ཡ་ཡོད་པ་ཆ་ཚང་ཨོན་ལའིན་ལ་རེད་བ། དྲ་རྒྱ་བརྒྱུད་ནས་གཟིགས་ཡ་ཡོད་པ་བཟོ་ཐུབ་པ་གཙོས་པའི་སློབ་གསོ་ནས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་ཡིན་ནའི་ཧ་ལས་པའི་གི་ཕྱག་ལས་ཡག་པོ་གནང་ཐུབ་པ་འདི་གཙོ་ཆེ་ཤེས་རིག་བཀའ་བློན་དབུ་བཞུགས་ཐོག་ཤེས་རིག་ལས་ཁུངས་ནས་སྐུ་ལས་བསྐྱོན་བྱས་འབད་བརྩོན་བྱས་པ་ལ་བརྟེན་ནས་བྱུང་བཞག་པ་རེད། མཛུ་གུ་དང་པོ་འདི་ཤེས་རིག་ལས་ཁུངས་རེད། མཐུན་རྐྱེན་སྦྱར་ཡ་དེ་རེད། འདི་སྦྱར་ཡ་དེ་ཡག་པོ་སྦྱར་ཡོད་རེད། ཕལ་ཆེར་དངུལ་རྩིས་ལ་གཟིགས་པ་ཡིན་ན་ཡང་2011་ད་ལྟ་བར་གཟིགས་པ་ཡིན་ན་ཕལ་ཆེར་ཤེས་རིག་ལས་ཁུངས་ཀྱི་དངུལ་རྩིས་ལྡབ་ལོ་གསུམ་འཕར་བསྡད་པ་རེད། ད་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། བཀའ་ཤག་ནས་ཤེས་ཡོན་གལ་ཆེན་པོ་ཡིན་བྱས་བྱས་2011་ནང་ང་ཚོས་བཤད་པ་ནང་བཞིན་བྱས་བྱས་ད་ལྟ་ཡིན་ན་ཡང་ཤེས་ཡོན་གལ་ཆེན་པོ་བརྩིས་པའི་ཐོག་ནས་དངུལ་རྩིས་ལ་ཡིན་ནའི་ལྡབ་ལོ་གསུམ་འཕར་ཡོད་རེད། ད་འདིའི་མཐུན་རྐྱེན་སྦྱར་བྱས་ད་སློབ་གྲྭ་ཁག་ཚང་མ་ལ་མཐུན་རྐྱེན་གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་ད་བཙན་བྱོལ་གྱི་གནས་སྟངས་དཔག་པའི་རེད་ད་ལ་སྦྱར་བྱས་ཨ་ནི་མཐུན་རྐྱེན་ཡག་པོ་སྦྱར་བ་ལ་བརྟེན་ནས་བྱུང་བཞག་པ་ཅིག་རེད། སློབ་གསོ་ཡག་པོ་གནང་བརྟེན་བྱུང་བཞག་པ་ཅིག་རེད། དེ་ནས་མཛུ་གུ་གཉིས་པ་འདི་སློབ་སྤྱི་དང་ལས་བྱེད་ཚོ་གིས་ཨ་ནི་ད་མཐུན་རྐྱེན་ཡོད་བཞག་པ་འདི་བགོ་འགྲེམས་བྱེད་ཡག་ལག་བསྟར་བྱེད་ཡག་སྒྲིག་འཛུགས་ནས་བྱས་པའི་ཨ་ནི་ཡག་པོ་གཟིགས་རྟོག་གནང་བ་ལ་བརྟེན་ནས་ད་སློབ་གྲྭའི་ཁོར་ཡུག་སློབ་ཕྲུག་དང་དགེ་རྒན་གྱི་ག་རེ་གནང་དགོས་ཀྱི་ཡོད་པ་འདི་གའི་ལག་བསྟར་ཡག་པོ་བྱུང་བ་ལ་བརྟེན་བྱུང་བ། ཨ་ནི་གསུམ་པ་འདི་དགེ་རྒན་ཚོ་གིས་སློབ་ཁྲིད་བྱེད་པའི་སྐབས་ལ་ད་སོ་སོ་གིས་སྦྱངས་བཞག་པ་འདི་བརྩེ་བ་ཡོད་པའི་ཐོག་ནས་ཚོར་བ་ཡོད་པའི་ཐོག་ནས་ཨ་ནི་སྤུ་གུ་ཚོ་ལ་ག་ཚོད་བསླབས་པ་ཡིན་པ་ཡིན་ན་ཡང་འདི་གིས་ཀྱིས་ཨ་ནི་སྤུ་གུ་དང་ཚོ་ཡིན་ན་ཡང་ཨ་ནི་སློབ་སྦྱོང་ལ་དོ་དབྱིངས་སླེབས་བྱས་དོ་སྣང་དང་དབྱིངས་སླེབས་བྱས་སྦྱང་འདོད་བྱས་བྱས་ཨ་ནི་ཁོ་སློབ་ཚན་ཡིན་ན་ཡང་ད་དེ་སྔ་75%ལོན་གྱི་ཡིན་ན་85%ལོན་མཁན་ཆགས། 85 95%ལོན་མཁན་ཆགས་འདུག་བྱས་བྱས་དོ་དབྱིངས་སླེབས་ཐུབ་པ་བཟོ་ཐུབ་པ་འདི་དགེ་རྒན་ཚོ་གིས་ཡིན་ན་ཡང་ཨ་ནི་ཧ་ལས་པའི་འབད་བརྩོན་གནང་བ་ལ་བརྟེན་བྱུང་ཤག་དེ་སྔ་ངས་ཞུ་བསྡད་ཀྱི་ཡོད། སྒོ་གཅིག་བརྒྱབ་སྒེའུ་ཁུང་གཅིག་བརྒྱབ་བྱས་སྤུ་གུ་འདི་གས་ད་ལོ་10 15་རེད་ཧ་གོ་གི་མ་རེད་ད་ཟེར། རྩ་བ་ནས་མ་རེད་ད། ང་ཚོ་སྤུ་གུ་ཡིན་པའི་སྐབས་ལ་ད་ལྟ་ཡིན་ན་ཡང་སློབ་གྲྭའི་སྐབས་ལ་དགེ་རྒན་ཡག་ག་སུ་ཡིན་སྡུག་ག་སུ་ཡིན་ཁྲ་ཐིང་ངེ་དྲན་ཡ་ཡོད་རེད། ཨ་ནི་ང་ཚོ་སློབ་ཕྲུག་ཟུར་པ་འཛོམས་པའི་སྐབས་ལ་ཡིན་ནའི་སྐད་ཆ་བཤད་པའི་སྐབས་ལ་ཡིན་ནའི་དགེ་རྒན་འདི་ཆོ་མེད་པ། དགེ་རྒན་འདི་ཆོ་ཡོད་པ། དགེ་རྒན་འདི་བརྩེ་བ་ཡོད་པ་ལབ་དུས་སྒང་ལ་སྤུ་གུ་ཆུང་དུས་སྐབས་ནས་ད་ལྟ་ཡིན་ནའི་དྲན་ཡ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། དགེ་རྒན་གྱིས་དོ་སྣང་དང་བརྩེ་བ་ཚོར་བ་ཡོད་པའི་ཐོག་ནས་ཨ་ནི་སློབ་ཁྲིད་ག་འདྲས་གནང་གི་ཡོད་པ་རག་ལུས་ཀྱི་ཡོད་རེད། ད་བཞི་པ་འདི་ད་སློབ་ཕྲུག་རང་རེད། སློབ་ཕྲུག་རང་གིས་བརྩོན་འགྲུས་བྱས། སློབ་ཕྲུག་རང་གིས་སྒྲིག་འཛུགས་བཟོས། སློབ་ཕྲུག་རང་གིས་སློབ་སྦྱོང་བྱས། འདི་བྱས་པ་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་ལྔ་པ་འདི་ད་ཕ་མ་དང་སྤྱི་ཚོགས་ཆགས་བསྡད་ཡོད་རེད། ད་འདི་སོང་ཙང་ད་ཕ་མ་ལ་འགན་ཡོད་རེད་མ་གཏོགས་ཅིག་གི་སྤུ་གུ་ཨ་ནི་སློབ་གྲྭ་ལ་བཏང་ངས་བཟོ་གྲྭ་ལ་བཅོལ་བ་ནང་བཞིན་བྱས་བྱས་ཨ་ནི་ཟླ་བ་10་རྗེས་ལ་སྤུ་གུ་ལེན་ག་འགྲོ་ཡ་དང་ཡང་ཟླ་བ་2་གུང་སེང་རྗེས་ལ་སྤུ་གུ་བཅོལ་ཡ་བྱས་པ་ཡིན་པ་ཡིན་ན། ཡོང་ཡང་ཁོ་རང་ཡོད་མ་རེད། ད་ཟླ་བ་རེ་རེ་གཉིས་གཉིས་ལ་ཨ་ནི་སྤུ་གུ་ལ་སྐད་ཆ་བཤད་དགོས་ཀྱི་ཡོད་རེད། རབ་ཏུ་བྱུང་ན་ཟླ་བ་རེ་རེ་ལ་ཐུག་སྐད་ཆ་ག་ཚོད་མང་བཤད་པ་ཡིན་ནའི་ཡང་སྤུ་གུ་དང་ཕ་མ་གི་ཚོར་བ་དང་བརྩེ་བ་དེ་ག་ཚོད་ཤུགས་ཆེ་བ་ཡིན་ནའི་ཡང་མཇུག་མ་ཕ་མ་ལ་ཡིན་ནའི་དྲིན་ལན་གསོ་གི་རེད་ཞེས་བྱས། ད་དུས་རྒྱུན་དུ་ངས་མཛུ་གུ་ལྔ་གི་ལམ་སྟོན་ཞུ། ད་ལས་མཛུ་གུ་ལྔ་ག་ཕྱག་ལས་ཡག་པོ་གནང་བྱས་ལོ་རྒྱུས་ལྡན་པའི་གྲུབ་འབྲས་ཅིག་སྨིན་བཞག་དེ་སོང་ཙང་ཨ་ནི་ངས་ད་མཛུ་གུ་ལྔ་ག་ལ་ཨ་ནི་ངས་ད་གཙོ་ཆེ་ཤོས་བསྔགས་བརྗོད་ཞུ་ཡ་ཡིན། ཤེས་རིག་ལས་ཁུངས་ཀྱི་ངས་ཚབ་ཞུས་བྱས་ཨ་ནི་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་འདི་དངོས་གནས་ཅིག་ག་རེ་ཟེར་དགོས་རེད། ང་ཚོ་སློབ་ཕྲུག་བྱིངས་དང་ད་མ་ཡོང་པ་ཡོང་རྒྱུ་བསྡད་པའི་སློབ་ཕྲུག་མང་པོ་ཅིག་ལ་དངོས་གནས་སེམས་ཤུགས་འཕར་ཡ་གི་ཨ་ནི་ཅིག་མིག་དཔེ་བཟང་པོ་ཅིག་འདུག་ཆགས་ཀྱི་འདུག་ཟེར་ནས་དེ་འདྲ་ཞུ་ཡ་ཡིན། དེ་ནས་ད་འདིའི་ཐོག་ལ་ཅིག་ག་རེ་ཟེར་དགོས་རེད། ཕྲུ་གུ་ཚོའི་ཤེས་ཡོན་ལ་རམ་འདེགས་གནང་མཁན་རེད་བ། ད་ལྟ་ངས་སྔོན་ལ་ཞུས་པ་ནང་བཞིན་སོ་སོའི་ཁྱིམ་གྱི་ནང་ལ་རེད་བ། ཅིག་གི་སོ་སོའི་ཕ་མ་སྤུན་མཆེད་རེད་བ། ཅིག་སློབ་གྲྭའི་ནང་ལ་རེད་བ། ཅིག་སློབ་གྲྭའི་འགན་འཛིན་དགེ་རྒན་རེད་བ། ལས་བྱེད་ད་ལས་བྱེད་མང་ཐག་ཆོད་ཡོད་རེད་རེད་བ། དགེ་ཆེན་འདི་ནང་བཞིན་ད་དེ་ནས་ཡང་ང་ཚོ་ཅིག་གི་ག་རེ་ཟེར་དགོས་རེད། སློབ་སྡེ་སོ་སོ་སོ་ཡོད་རེད་ང་ཚོ་རེད་བ། དེ་ནས་ང་ཚོ་ཤེས་རིག་ལས་ཁུངས་ཡོད་རེད། དེ་ནས་ང་ཚོ་བོད་མིའི་སྒྲིག་འཛུགས་རེད། ད་འདི་གའི་ཚང་མ་ དེ་གའི་ཚང་མ་ར་ཅིག་གི་དང་པོ་སླེབས་ཡ་དང་ཆགས་ཡ་གི་རྒྱུ་མཚན་དང་ད་ཅིག་ཁུངས་ཐུག་ས་འདྲ་བོ་ད་ང་ཚོ་ཡ་འདུག་ཕྱིན་པ་ཡིན་ན་ང་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་འདུག་ཐུག་གི་ཡོད་པ་རེད། དེ་འདྲ་སོང་ཙང་ང་ཚོས་དེ་གའི་ཚང་མ་ག་རེ་ཟེར་དགོས་རེད། ཡག་པོ་ཡོང་ཡས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། གྲུབ་འབྲས་ལེགས་པོ་ཐོན་ཡས་དེ་ལ་ང་ཚོས་ཅིག་གི་འདིའི་གི་དུས་ཚོད་འདི་ལ་ང་ཚོས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་དགོས་རེད། ཐུགས་དགོངས་ར་རྒྱ་ཆེན་པོ་བཞེས་པའི་ཐོག་ནས་སྔོན་མ་ད་ང་རང་ཚོ་བོད་རིགས་ཀྱི་སློབ་ཕྲུག་ཚོ་ལ་བོད་པའི་སློབ་གྲྭ་བཙུགས་དགོས་ཡས་ཀྱི་དམིགས་ཡུལ་དང་དེ་གས་ལ་ཅིག་ང་ཚོ་ཅིག་བསམ་བློ་བཏང་དགོས་ཡས་དང་དེ་གས་ཚང་མ་ང་ཚོ་སེམས་ལ་དྲན་པའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ང་ཚོ་བཀའ་དྲིན་ཆེ་ཞུ་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་ཤག་ཟེར་ན་འདི་ཞུ་ཡས་ཡིན། 91དེ་ཁུངས་ཡོང་ས་འདྲ་བོ་དེ་དེ་འདྲས་ཅིག་རེད་ཤག་ཞུ་ཡ་ཡིན། དེ་ནས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ང་ཚོ་སྲིད་སྐྱོང་སློབ་ཡོན་བཞེས་མཁན་ད་མིང་གཞུང་གཞིར་བཟུང་ཁོང་ཚོ་བརྒྱ་ཆ་གཞིར་བཟུང་ཅིག་ངས་མར་དེ་ནས་མར་མིང་བཏོན་གྱི་ཡིན། དང་པོ་དེ་ད་སྒྱུ་རྩལ་སྡེ་ཚན་ཁོངས་ལ་སྤུ་གུ་14ཞིག་འདུག་དེའི་ནང་ལོགས་ནས་བསོད་ནམས་སྟོབས་རྒྱལ་བརྒྱ་ཆ་98དང་ཚེག་དྲུག་ཨ་ནི་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་རེད་ཤག་བསྟན་འཛིན་ཉི་མ་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་99ཚེག་གཉིས་རེད་ཤག་བསྟན་འཛིན་ཚེ་རིང་ཧ་བ་པུར་གཏན་སློབ་ནས་96ཚེག་བརྒྱད། ད་ག་ནང་བཞིན་བསྟན་འཛིན་འོད་ལྡན་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་96ཚེག་བཞི། ལྷ་མོ་གཡུ་མཚོ་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་96ཚེག་བཞི། བསྟན་འཛིན་ནོར་དབྱངས་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་96ཚེག་བཞི། ཉི་མ་ལྷ་མོ་མོན་གྷོ་གཏན་སློབ་ནས་96ཚེག་བཞི། ཕུན་ཚོགས་གཡང་འཛོམས་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་96ཚེག་གཉིས། བསྟན་འཛིན་རྣམ་རྒྱལ་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་95ཚེག་དྲུག་བདེ་ཆེན་བཟང་མོ་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་95ཚེག་གཉིས། བན་དེ་ཚེ་རིང་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་95། བསྟན་འཛིན་པད་མ་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་95། བསྟན་འཛིན་ཡེ་ཤེས་མོན་གྷོ་སམ་བྷོ་ཊ་གཏན་སློབ་ནས་95། བསྟན་འཛིན་དབྱིངས་གསལ་སུ་ཇཱ་བོད་ཁྱིམ་སློབ་གྲྭ་ནས་95། འདི་སྒྱུ་རྩལ་སྡེ་ཚན་ཁོངས་ནས་སྤུ་གུ་14ཅིག་འདུག་ད་ག་ནང་བཞིན་ཚན་རིག་སྡེ་ཚན་ནང་ལ་95ཡན་ལོན་མཁན་སྤུ་གུ་བཞི། ཀུན་དགའ་ལེགས་འབྱུང་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་99ཚེག་གཉིས། ཀུན་དགའ་བཀྲ་ཤིས་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་95ཚེག་བརྒྱད། བསྟན་འཛིན་ནམ་མཛེས་སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་ནས་95ཚེག་གཉིས། སྒྲོལ་མ་ཆོས་འཛོམས་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་96ཚེག་བཞི། ཨ་ནི་མཐའ་མ་དེ་ལ་ཚོང་རིག་སྡེ་ཚན་ནས་གཅིག་འདུག་བསྟན་འཛིན་ནོར་སྒྲོན་མ་སུ་རི་བོད་ཁྱིམ་སློབ་གྲྭ་ནས། ད་འདི་ཆ་ཚང་གཅིག་སྲིད་སྐྱོང་སློབ་ཡོན་བཞེས་མཁན་གྱི་མིང་གཞུང་དེ་ཡིན། སྤུ་གུ་91དེ་ད་ཁུངས་ག་བ་ག་བ་ཡིན་མིན་ཅིག་ངས་ཀྱི་ད་བ་གྲངས་ཀ་ཅིག་མར་ཞུས་པ་ཡིན་ན། དེ་མ་སུ་རི་བོད་ཁྱིམ་ནས་སློབ་ཕྲུག་44འདུག 90། བོད་མི་ཆབ་སྲིད་བཙོན་ཟུར་གྲྭ་འཕྲིན་ལས་ཆོས་ལྡན་ནམ་བསམ་གྲུབ་ལགས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་ཁ་སང་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ནས་གནས་ཚུལ་འབྱོར་གསལ་ལ། ཕ་ཡུལ་འཕན་པོ་རྫོང་ལྕང་ར་ཤར་ནས་ཡིན་པའི་ཆབ་སྲིད་བཙོན་ཟུར་བསམ་གྲུབ་བམ་ཆོས་མིང་དུ་འཕྲིན་ལས་ཆོས་ལྡན་ལགས་ནི། དེ་སྔ་འབྲས་སྤུངས་དགོན་པའི་བདེ་ཡངས་ཁང་ཚན་གྱི་དགེ་འདུན་པ་ཞིག་ཡིན་པ་དང་། ཁོང་ནི་ཕྱི་ལོ་1992ཟླ་བ་5པའི་ཚེས་12ཉིན་ལྷ་སར་དགེ་འདུན་པ་16ནས་ཞི་རྒོལ་གནང་བ་དེའི་ཁོངས་སུ་ཡོད་པ་རེད། དེ་ནས་འཛིན་བཟུང་གིས་བཙོན་ཁང་དུ་ལོ་3ཁྲིམས་ཐག་བཅད་དེ་གློད་གྲོལ་ཐོབ་ཀྱང་སླར་ཡང་འཛིན་བཟུང་བྱས་ནས་ལོ་4ཡི་ཁྲིམས་ཐག་བཅད་འདུག་དམ་པ་ཁོང་ལ་གཅིན་སྙིའི་ནད་གཞི་བྱུང་བས་འདི་ལོར་ལྷ་ས་མི་དམངས་སྨན་ཁང་དུ་སྨན་བཅོས་བྱས་ཀྱང་དྲག་སྐྱེད་མ་བྱུང་བར་ཕྱི་ལོ་2020ཟླ་བ་2པའི་ཚེས་17ཉིན་དགོངས་པ་རྫོགས་འདུག་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་44པ་འཚོགས་བཞིན་པའི་སྐབས་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱི་སུད་སི་ཇི་ནི་ཝའི་སྐུ་ཚབ་དོན་ཁང་ནས་སང་ཉིན་ཕྱི་ཚེས་15ཉིན་བོད་ནང་གི་གནས་སྟངས་སྐོར་ལ་དྲ་ཐོག་བརྒྱུད་བགྲོ་གླེང་ལས་རིམ་ཞིག་གོ་སྒྲིག་ཞུ་གཏན་འཁེལ་འདུག་བགྲོ་གླེང་ནང་མཉམ་ཞུགས་གནང་མཁན་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལྟ་བཤལ་ཚོགས་པའི་ལྕམ་སྐུ་སོ་ཕི་རི་ཆར་སན་མཆོག་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཚོགས་པའི་ལས་འགུལ་འགན་འཛིན་ཀྲིས་ཊ་མེན་ཌར་སི་མ་ལགས། ད་ག་ནང་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ལྷ་སྒྲོན་ལགས་བཅས་རེད་འདུག་བགྲོ་གླེང་དེ་བཞིན་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་ཐོག་ཐད་ཀར་རྒྱང་སྲིང་བརྒྱུད་རྒྱ་གར་ནང་གི་ཕྱི་དྲོ་ཆུ་ཚོད་7པ་ནས་8པ་བར་དང་། ནེ་དར་ལན་དུ་ཕྱི་དྲོ་ཆུ་ཚོད་3དང་ཕྱེད་ཀ་ནས་4དང་ཕྱེད་ཀ་བར། ད་ག་ནང་བཞིན་ནིའུ་ཡོག་ཏུ་སྔ་དྲོ་ཆུ་ཚོད་9དང་ཕྱེད་ཀ་ནས་10དང་ཕྱེད་ཀ་བར་གནང་རྒྱུ་རེད་འདུག་ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་སོ་ནམ་སྡེ་ཚན་ནས་བོད་མིའི་གཞིས་ཆགས་ཁག་ཏུ་སོ་ནམ་ཞིང་ལས་འདེབས་འཛུགས་དེ་བཞིན་རྒྱུན་གནས་ཐུབ་ཐབས་དང་། ཐོན་འབབ་ཡར་རྒྱས་ཆེད་དགོས་མཁོའི་བཀོད་ཇུས་ལམ་སྟོན་གནང་བཞིན་ཡོད་པར། རྒྱ་གར་དང་བལ་ཡུལ་ནང་གི་སོ་ནམ་སློབ་སྟོན་པ་གྲངས་16ལ་དྲ་ཐོག་བརྒྱུད་ཟབ་སྦྱོང་ཚོགས་ཐུན་དང་པོ་དེ་གནང་འདུག་ཟབ་སྦྱོང་དེའི་སྐོར་ལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་སོ་ནམ་སྡེ་ཚན་གྱི་འབྲེལ་ཡོད་ལས་བྱེད་དོན་གྲུབ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གསལ། ཐོག་མ་དེ་ལ་ཡ་ད་ལྟ་བོད་ཀྱི་དྲ་བརྙན་གསན་གཟིགས་ཚང་མ་ལ་ཡ་འཚམས་འདྲི་ཞུ་ཡ་དང་། ཨ་ནི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ད་གོ་སྒྲིག་གི་འོག་ལ་ཡ། ཨ་ནི་སོ་ནམ་གཞིས་ཆགས་ཁག་12ཀྱི་ནང་ལ་ཡ་སོ་ནམ་སློབ་སྟོན་པ་ཚོ་ལ་ཡ། ཨ་ནི་དྲ་ཐོག་བརྒྱུད་ལམ་ཐོག་ནས་ཡ། ཨ་ནི་ཞིང་ལས་ཤེས་བྱ་གོང་མཐོར་བཏང་ཡག་གི་ཨ་ནི་ཟབ་སྦྱོང་ཅིག་གོ་སྒྲིག་ཞུས་པ་རེད། ཨ་ནི་དེའི་ཟབ་སྦྱོང་དེ་སྤྲད་མཁན་དེ་ཨ་ནི་ཧའེ་དར་བཱད་ལ་ཡ་རྟེན་གཞི་ཆགས་པའི་གི་རེ་ཀོན་སལ་ཊེན་ཊི་ལབ་ཡ་དེ་ཁོ་རང་ཚོ་གི་ཆེད་དུ་མངགས་ནས་སོ་ནམ་དང་འབྲེལ་བའི་ཟབ་སྦྱོང་སྤྲད་མཁན་གྱི་ཚོགས་པ་ཆགས་བསྡད་ཡོད་རེད། ཨ་ནི་ཟབ་སྦྱོང་འདི་གི་སྙིང་དོན་འདྲ་བོ་འདི་གཙོ་བོ་དེ་ད་སོ་ནམ་སློབ་སྟོན་པ་དེ་གའི་ཆ་ཚང་ཨ་ནི་ཞིང་པའི་གི་ནང་ལ་ཡ་ཟབ་སྦྱོང་འདི་མུ་མཐུད་ནས་སྤྲད་དགོས་ཀྱི་ཡོད་སོང་ཙང་། ཨ་ནི་འདི་གས་ལ་ཡ་ཨ་ནི་ཤེས་བྱ་གོང་མཐོར་བཏང་ཡ་ཆེད་དུ་ལ་ཡ་ལོ་རྟག་པར་ང་ཚོས་གྲ་སྒྲིག་བྱེད་དགོས་རེད། ནམ་རྒྱུན་ཡིན་པ་ཡིན་པས་ན་ང་ཚོས་ཀྱི་དངོས་སུ་ས་གནས་རང་ལ་བཅར་ནས་བྱེད་དགོས་རེད། ད་ལོ་ཨ་ནི་འདི་འདྲའི་གི་ནད་ཡམས་རྐྱེན་པས་ཀྱི་ཨ་ནི་བཅར་ཐུབ་ཀྱི་མེད་པ་སོང་ཙང་ཨ་ནི་ང་ཚོ་དྲ་ཐོག་ནས་གོ་སྒྲིག་ཞུ་འདུག་སེ་ཐོབ་པ་རེད། ཨ་ནི་ད་ལྟའི་འདི་དང་པོ་འདི་རེད། ཨ་ནི་ང་ཚོས་ཀྱི་ཕལ་ཆེར་བདུན་ཕྲག་རེ་རེ་ལ་ཐེངས་མ་རེ་རེ་བྱས་ནས་ཐེངས་མ་ལྔ་ཙམ་ཅིག་སྤྲད་ཡ་གི་ད་ལྟ་ལས་འཆར་འདུག་སེ་གོ་སྒྲིག་ཞུས་པ་ཡོད། ཨ་ནི་ཁ་སང་གི་ཨ་ནི་ཚོགས་ཐེངས་དང་པོ་དེ་ལ་ཡ། ཨ་ནི་སོ་ནམ་སློབ་སྟོན་པ་ཚོ་ལ་ཡ་སྟོན་འབྲས། ཤིང་འབྲས་ཀྱི་སྟོན་འབྲས་གཅིག་དང་། ཨ་ནི་ཚལ་རིགས་ཐོག་ནས་སྟོན་འབྲས་གཅིག་འདི་འདེབས་ལས་བྱེད་ཡ་ཆེད་དུ་ལ་ཡ་ཨ་ནི་འདི་ལ་ལུད་སྦྱོར་ག་རེ་དགོས་ཀྱི་ཡོད། ཨ་ནི་འདིའི་ཐོག་ལ་ཡ་ནད་དང་འབུ་སྔོན་འགོག་ག་འདྲ་བྱེད་དགོས་ཀྱི་རེད། ཨ་ནི་འདི་ཐོག་མཐའ་བར་གསུམ་གྱི་ཐོག་ལ་ཡ་ཨ་ནི་ག་ལབ་དགོས་རེད། ད་གཅིག་གི་ལག་བསྟར་བྱེད་ཕྱོགས་སྐོར་ལ་ཡ་ཨ་ནི་ལམ་སྟོན་ལྷུག་པོ་གནང་། ཨ་ནི་འདིའི་རྗེས་ལ་ཡ་ཨ་ནི་སོ་ནམ་སློབ་སྟོན་པ་ཁོ་རང་སོ་སོ་སོའི་ངོས་ནས་ཡ་དོགས་འདྲི་ཡོད་པ་ཡིན་པས་ན་ཨ་ནི་དོགས་འདྲི་དེ་ཚོ་ལ་ཡ་ཨ་ནི་གསལ་བཤད་བྱས། ཨ་ནི་མཇུག་མ་གི་ང་ཚོ་སློབ་ཚན་དེ་ཚོའི་སྟེང་ལ་ཡ་ཨ་ནི་སོ་ནམ་སློབ་སྟོན་པ་ཁོ་རང་ཚོ་གི་ངོས་ནས་ཡ་དམིགས་བསལ་གྱི་ཁོ་རང་ཚོ་ལ་ཡ་དགོས་མཁོ་གི་ག་རེ་ཆགས་ཀྱི་ཡོད་མེད། ཨ་ནི་འདི་ལ་གཞི་བཅོལ་ནས་ང་ཚོས་ཀྱི་བདུན་ཕྲག་རེ་རེ་རེ་ལ་ནི་ཡ་ལ་ཡ་ཐུན་གཅིག་གཅིག་བྱས། ཨ་ནི་འདི་གི་ཐུན་གྱི་ད་ག་ལབ་དགོས་རེད། མང་ཉུང་འདྲ་བོ་འདི་ཆུ་ཚོད་1་མང་ཚད་ལ་ཡ་ང་ཚོ་འདུག་སེ་གོ་སྒྲིག་བྱས་ཀྱི་གྲ་སྒྲིག་ཞུས་ཡོད་ཞུ་ཡིན། གཞན་ཡང་ནང་སྲིད་ལས་ཁུངས་ནས་ཁྱོན་བསྡོམས་ཟབ་སྦྱོང་ཚོགས་ཐུན་ལྔ་གནང་འཆར་འདུག་པ་དང་། ཚོགས་ཐུན་གཉིས་པ་དེ་བཞིན་ཕྱི་ཟླ་8པའི་ནང་གནང་གཏན་འཁེལ་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།